ཨ་ནི་འདི་རེད། འདི་ག་རེ་ལབ་ན། དབྱིན་ཇི་རྙིང་པ། དབྱིན་ཇི་རྙིང་པ་ལབ་ན་ད་དེང་སང་གི་དུས་ཚོད་ལ་རྦད་དེ་ཤི་ཚར་བ་ཅིག་བརྩི་གི་ཡོད་རེད། ཨ་ནི་འདི་གི་དུས་ཡུན་དེ་ག་དུས་རེད་ལབ་ན་ད། དུས་རབས་ལྔ་པའི་དཀྱིལ་ནས་ནི་དུས་རབས་11པའི་དཀྱིལ་བར། ད་ཕལ་ཆེར་ལོ་ངོ་600ཡོད་ན། འོ་དེ་འདྲ་ཟིག་རེད། ཡིན་ན་འདི་སྔ་མ་འདི་སྔོན་ལ་འདི་དབྱིན་ཇི་ལ་སྐད་ཡོད་རེད་ལ། དབྱིན་ཇི་སྐད་ཡོད་རེད། ཡིན་ན་ཡང་ཡི་གེ་ལ་ཡི་གེ་གཟུགས་སུ་བྱས་ནས་ཕབ་ཡག་གི་སྐད་དེ་ཡོད་མ་རེད། འོ་འདི་དབྱིན་ཇི་རྙིང་པ་ཅིག་ཨ་ནི་འདི་ག་རེ་རེད་ལབ་ན་ད་དབྱིན་ཇི་བར་མ། ད་འདི་དུས་རབས་11པའི་མཇུག་ནས་དུས་རབས་15པའི་མཇུག་བར་གྱི་ནི་དབྱིན་ཇི་སྐད་ཡིག་ད་འདི་དབྱིན་ཇི་བར་མ། འདི་དང་ཨ་ནི་ད་ས་ང་ཚོ་ཅིག་བེད་སྤྱོད་བྱེད་བསྡད་པ་འདི་གཉིས་བར་ལ་འབྲེལ་བ་ཆེན་པོ་འདུག་ཡིན་ན་ཡང་དབྱིན་ཇི་འདི་གོང་གི་དབྱིན་ཇི། འོ་དེ་དང་དབྱིན་ཇི་རྙིང་པ་དང་ཨ་ནི་དེང་སང་གི་ང་ཚོ་བེད་སྤྱོད་བྱེད་བསྡད་པ་གི་དབྱིན་ཇི་འདི་གཉིས་བར་ལ་རྦད་དེ་ནི་རྒྱང་ཐག་ཆོད་ཆེ། ད་དེང་སང་གི་དུས་ཟེར་ན་འདི་ཀློག་ཐུབ་ཀྱི་མ་རེད། ད་ལྟ་ང་ཚོ་ནང་དོན་ཡང་གོ་བ་ལེན་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་འདི་རྦད་དེ་ནི་ཤི་ཚར་བའི་གྲས་སུ་བརྩི་གི་རེད། ད་འདི་ཡིན་ན་དེང་རབས་དབྱིན་ཇི་འོ་ན། དེང་རབས་དབྱིན་ཇི། འདི་ནི་དུས་རབས་17པའི་མཇུག་ནས་ད་ལྟའི་བར་གྱི་དབྱིན་ཇི་སྐད་ཡིག་ལ་ཨ་ནི་དེང་རབས་དབྱིན་ཇི་ཟེར། འོ་དེ་བྱས། ཨ་ནི་ད་དེ་ག་འདྲ་ག་འདྲ་ཞིག་བྱུང་རེད་ཟེར། ད་དུས་ཚོད་འདི་སྒང་ལ་ནི་དང་པོ་ང་ཚོ་ག་རེ་ཧ་གོ་དགོས་འདུག་ལབ་ན། ད་ས་ཁྲ་འདི་ནི་ཡུ་རོབ་ཁག་གི་ས་ཁྲ་རེད། གནའ་སྔ་མོ་སྔ་མོ་དུས་ཚོད་ལ་ད་དེ་གི་ས་ཁྲ་ནང་ལ་ཚོན་ཁྲ་ཡོད་པ་འདི་ཚོ་ཚང་མ་ག་རེ་རེད་ལབ་ན། འཇར་མན་སྐད་ཡིག་གི་ནི་ཁྱབ་ཁོངས་རེད། ད་འདི་ཚོ་ཚང་མ་ལ་ནི་འཇར་མན་སྐད་ལབ་ཀྱི་འདུག་འོ་དེ་བྱས་ནི་ད་ག་རང་རེད། འདི་ནང་ནས་ཀྱང་ཨ་ནི་སྔོན་པོ་དང་འབྲེལ་ཡོད། ད་ཡོད་ཨ་ནི་སྔོ་སྐྱ་སྔོན་པོ་སྔོ་ནག་འདི་ཚོ་ཚང་མ་ག་རེ་རེད། འཇར་མན་ནུབ་རྒྱུད་ཀྱི་སྐད་རེད། ཨོ་དགོངས་དག་འཇར་མན་བྱང་རྒྱུད་སྐད་ཡིན་ཟེར། དེ་ནས་འོག་གི་ལྗང་ཁུ་དང་སེར་པོ་ལི་ཁྲི་ཨ་ནི་སེར་སྐྱ་འདི་ཚོ་ག་རེ་ལབ་ན། འཇར་མན་ནུབ་རྒྱུད་ཀྱི་སྐད། སྒང་གི་དེ་བྱང་རྒྱུད་ཀྱི་སྐད་བྱས། ད་འདི་ནས་ག་ལེ་ག་ལེ་ག་ལེ་ནི་མར་ཆད་ནས་ཡོང་རེད། ད་དེ་ག་འདྲས་ཆད་ཡོང་རེད་ལབ་དུས། ད་ད་ལྟ་ནི་ས་ཁྲ་འདི་ག་རེ་རེད། དེང་སང་གི་ནི་དབྱིན་ཇིའི་ས་ཁྲ་ཨིན་གི་ལན་འདི་སྒང་ལ་རེད། ས་ཁྲ་དེ་འདི་རེད། སྨུག་པོ་དང་ད་ག་ནང་བཞིན་ནི་དམར་སྐྱ་འདྲ་བོ་དེ་ག་རེ་ལབ་ན། ད་དབྱིན་ཇིའི་ནང་ལ་ཨང་གི་ལོ་དང་སེག་སན་ཟེར་དེ་སྔ་མ་གནའ་སྔ་མ་སྔ་མ་གི་ནི་སྐད་དེ་ཚོ་ཁོ་རང་གི་ནི་འབྱུང་ཁུངས་ཀྱི་མིང་ཡིན་གྱི་ཡོད་ས་རེད། ད་དེ་གི་སྐད་དེ་ཡང་ན་མི་རིགས་དང་ད་དེང་སང་གི་དུས་ཚོད་ལ་ཨང་གི་ལོ་སེག་སན་ཟེར་ན་ནི་ཐ་སྙད་འདི་ནི་མཉམ་དུ་བེད་སྤྱོད་བྱེད་ཀྱི་རེད། འོ་དེ་བྱས་ནས་འདི་ནང་ལ་ག་འདི་ག་འདི་བྱུང་ཡོད་མེད་དེའི་སྐོར་སྤྱིར་བཏང་གི་ནི་ཝེ་ཁེ་རིག་མཛོད་རང་གི་སྒང་ལ་གང་ཡོད་པ་དུས་སུ་མ་བྱས་པ་ནི་ལོ་ཚིགས་ཀྱི་སྒང་ནས་པར་སྒྲིག་བྱས་ཡོད། ད་དེ་ག་རེ་རེད་ལབ་ན། ཨ་ནི་འགོ་བཙུགས་ཡ་དེ་ནི་དུས་རབས་ལྔ་པ་རེད། ད་དུས་རབས་ལྔ་པའི་ནང་ལ་ནི་རོ་མན། སྐབས་དེ་དུས་ནི་རོ་མན་ལབ་ན་དཔེ་ཡུ་རོབ་ནང་གི་དཔེ་ཧ་ལས་པ་གི་ནི་དབང་ཤུགས་ཆེན་པོ་དང་དེ་འདྲ་རེད། རོ་མན་གྱིས་ནི་དབང་སྒྱུར་བྱས་པའི་ད་འཇར་མན་གྱི་མི་རིགས་མང་པོ་ཞིག་ཡོད་རེད། དེ་ཚོ་ཨ་ནི་དབྱིན་ཇི་ལ་ཕར་ཨ་ནི་བཙན་འཛུལ་བྱས། ཨ་ནི་དེའི་སྐབས་སུ་ག་རེ་ལབ་ན་ད་ཧྥ་རེ་ཛན་ལབ། ད་ཧྥ་རེ་ཛན་ལབ་ན། འོ་སེར་པོ་བཟོ་རྒྱུ་ད་འདི་གི་ས་ཆ་གི་མི་དང་དེ་ཚོ་ཡིན་ས་རེད། འོ་དེ་མ་གཏོགས་ནི་སྐབས་དེ་དུས་འཇར་མན་ཁྱབ་ཁོངས་ལ་ཡོད་བསྡད་པའི་ནི་མི་རིགས་གཞན་པ་དེ་ཚོ་དབྱིན་ཇི་ས་ནས་ནི་ཕྱིར་ཆགས་ཐུབ་ཡོད་པ་མ་རེད། དེ་བྱས་ནི་གཉིས་པ་དེ་ག་རེ་ལབ་ན་དུས་རབས་དྲུག་པ། ད་དུས་རབས་ལྔ་པ་ན་གང་གི་དེ་བྱས་ནི་དུས་རབས་དྲུག་པ་ནས་བཟུང་ག་རེ་ལབ་ན་གནའ་བོའི་འཇར་མན་གྱི་ནང་ནས་ཀྱང་ད་འདི་ཡོད་རེད། ཨང་གལ་མི་རིགས་དང་སག་སན་མི་རིགས་དང་ཇུ་ཚི་མི་རིགས་དང་འོ་དེ་ཚོ་མང་པོ་ཞིག་ནི་འཇར་མན་ནི་གཞུང་དང་འབྲེལ་བ་མེད་པའི་ཐོག་ནས་ཕར་དབྱིན་ཇི་ལ་ཕར་འགྲོ། ཨ་ནི་དབྱིན་ཇི་ནས་གཞིས་ཆགས་ནས་བསྡད་རེད། ཨ་ནི་དེ་ཕར་གཞིས་ཆགས་ནས་ནི་ག་རེ་ལབ་ན་དབྱིན་ཇིའི་སྐད་དེ་ལ་ཤུགས་རྐྱེན་ཐེབས་རེད། དེ་ཙམ་དུ་མ་ཟད་སྐབས་དེ་དུས་ནི་ཡེ་ཤུ་གི་ཆོས་ཀྱང་ནི་དབྱིན་ཇི་ལ་ཕར་དར། ཡིན་ན་ཡང་ སྐབས་དེ་དུས་ཀྱི་ནི་ཡེ་ཤུ་གི་ཆོས་དེ་ག་རེ་སྐད་ག་རེ་སྒང་ལ་འདུག་ལབ་ན་ལ་ཏིན་གྱི་སྐད་སྒང་ལ་ཡོད་རེད། འོ། དེ་གཅིག་བྱས། ཨ་ནི་གསུམ་པ་དེ་ག་རེ་རེད། ད་དུས་རབས་བརྒྱད་པ་དང་དགུ་པ། དུས་རབས་བརྒྱད་པ་དང་དགུ་པའི་ནང་ལ་ད་གནའ་བོའི་འཇར་མན་ནུབ་རྒྱུད་ཁོངས་གཏོགས་ལ་ནི་ད། ད་དེ་ཨིན་ཇི་སྐད་ནང་ལ་སི་ཀན་ཌི་ནེ་ཝི་ཡན་ལབ་ཀྱི་འདུག་དེ་ཨིན་ཇི་གིས་ད་ཨིན་ལན་ལ་ཕར་བཙན་འཛུལ་བྱས། དེ་གིས་ནི་ཨིན་ཇི་གི་ས་ཆ་ཆེན་པོ་དེ་རིགས་ལ་བདག་བཟུང་བྱས་ནས་ནི་ཨིན་ཇིའི་སྐད་ལ་ཤུགས་རྐྱེན་ཐེབས་རེད། འདི་དུས་རབས་བརྒྱད་པ་དང་དགུ་པ་བྱས། ཨ་ནི་དུས་རབས་10་པ་དང་11་པའི་ནང་ལ་ཨ་ནི་ནོར་ཝེ་དང་སུའི་ཏན་ལ་ད་སྒང་མ་དེ་རེད། འདི་ནས་མར་ཨ་ནི་ཨིན་ཇི་ལ་མར་བཙན་འཛུལ་བྱས། ཨ་ནི་དེ་ནས་ཨིན་ཇིའི་སྐད་ཡིག་ལ་ཤུགས་རྐྱེན་ཐེབས་རེད། ཨ་ནི་འདི་ང་གོང་གི་བཤད་བསྡད་པ་གི་ཨ་ནི་ཨིན་ཇི་རྙིང་པ་ལབ་ཡ་དེ་སྐབས་དེ་དུས་ནས་འགོ་ཚུགས་རྒྱུ་ནི་ངོས་འཛིན་བྱེད་ཀྱི་འདུག་དེ་གཅིག་རེད། ད་ནི་དུས་རབས་11་པའི་སྐབས། ད་དུས་རབས་11་པའི་ནང་11་པ་ལ་ནི་ཨིན་ཇི་གི་ནི་སྐད་ཡིག་ཁྲོད་ནས་ག་རེ་ལབ་དགོས་རེད། ཅིག་འཕོ་འགྱུར་གྱི་དུས་ཚོད་ཆེན་པོ་ཞིག་ལ་བརྩི་གི་འདུག་ད་དེའི་སྐབས་སུ་ག་རེ་ལབ་ན། ནོར་མན་ལབ་ན་ད་གནའ་སྔ་མ་གི་ཧྥ་རན་སིའི་མིང་ཡིན་ས་རེད། དེ་ནས་ཡར་ནི་ནོར་མན་དེ་གིས་ནི་དབྱིན་ཇིའི་འོག་དེ་ནས་ཡར་ནི་དབང་སྒྱུར་བྱས་རེད། དབང་སྒྱུར་བྱས་ནས་ནི་དབྱིན་ཇིའི་སྐད་དེ་ལ་ཧྥ་རན་སིའི་སྐད་ཀྱིས་ནི་ཤུགས་རྐྱེན་ཆེན་པོ་ཐེབས་རེད། དེ་གཅིག་བྱས། ཨ་ནི་ད་ཐ་མ་དེ་ག་རེ་ལབ་ན། རིག་རྩལ་བསྐྱར་དར། ད་དུས་རབས་11་པ་ནས་17་པའི་བར་དེ་ལ་ཡུ་རོབ་ཁུལ་ལ་ནི་ཧ་ལས་པ་གི་ནི་རིག་གནས་ནི་འདྲ། ད་སྒྱུ་རྩལ་དང་བཟོ་ལས་དང་ཕྱོགས་གང་གི་ནས་ནི་ད་ཡར་རྒྱས་ཀྱི་རིམ་པ་ཚད་མཐོ་ཤོས། འོ་དེ་འདྲ་ཞིག་གི་དུས་ཚོད་དེའི་ནང་ལ་ག་རེ་ལབ་ན་ད། དེའི་སྐབས་སུ་ད་སྔ་མ་གི་དེ་ལ་ཐན་དང་གནའ་བོའི་གྷི་རི་སིའི་སྐད་དེ་ཚོ་ག་རེ་ལབ་ན། དབྱིན་ཇི་གི་ཤར་ཕྱོགས་ནས་ཡོང་བསྡད་པ་དང་བྱང་ཕྱོགས་ནས་ཡོང་བསྡད་པ་གི་སྐད་དེ་ཚོ་ལས་ཤུགས་ཆེར་ཕྱིན་ཏེ། ཨ་ནི་དབྱིན་ཇི་གི་ཐ་སྙད་ཀྱི་འབྱུང་ཁུངས་གསར་པ་ཞིག་ཆགས་ཡོད་རེད། ད་དེ་འདྲ་སོང་ཙང་ཨ་ནི་དབྱིན་ཇིའི་ལུང་པ་ལ་ཡོད་བསྡད་པའི་ནི་དབྱིན་ཇི་དེ་ཚོ་དབྱིན་ཇིའི་སྐད་དེ་ག་རེ་ལབ་ན། མཐའ་གཅིག་ཏུ་ང་ཚོ་བོད་པ་སྐད་ནང་བཞིན་ཡོད་རེད་ལབ་ན་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་ན་ཨ་ནི་ཁོ་རང་ས་ཆ་གཞན་པ་གི་བཙན་འཛུལ་བྱས་པ་ལ་བཙན་འཛུལ་བྱས། ཨ་ནི་དབྱིན་ཇི་གི་ས་ཆ་རང་ནས་གཞིས་ཆགས་པ་ལ་བརྟེན་ནས། ཨ་ནི་དེ་གི་ད་གཞིས་ཆགས་མཁན་གྱི་ཁོ་ཚོ་ཁོངས་ག་བ་ཡིན་ན། དཔེར་ན་ད་ཧྥ་རན་སི་དང་ད་འཇར་མན་དང་ག་ས་ག་བ་ནས་ཡོང་རྒྱུ་དེ་ཚོ་ཚང་མ་གི་སྐད་ཡིག་གི་ཤུགས་རྐྱེན་ཐེབས་རེད། དེ་འདྲ་སོང་ཙང་དབྱིན་ཇི་གི་སྐད་ཆ་ལབ་དེ་དཔེ་སྐད་མང་པོ་མཉམ་དུ་འདུས་པ་དེ་འདྲ་ཞིག་ཆགས་ཡོད་རེད། ད་དེ་ནང་ནས་དཔེ་བཞག་ཡིན་ན་ཨ་ནི་29%་དེ་ནི་ལ་ཏིན་སྐད་རེད། ཨ་ནི་29%་དེ་ཧྥ་རན་སི་ད་ལྟའི་གི་ཐ་སྙད་རེད། ཨ་ནི་26%་དེ་ཨ་ནི་འཇར་མན་གྱི་ཐ་སྙད་རེད། དེའི་ནང་ནས་6%་དེ་གྷི་རི་སི་ཐ་སྙད་བྱས། དེའི་ནང་ནས་6%་དེ་ཨ་ནི་སྐད་རིགས་གཞན་པའི་ཐ་སྙད་ཡིན་ན་ཡང་ད་ཅིག་ངོས་འཛིན་གསལ་བོ་མེད་བསྡད་པ་དེ་འདྲ། ད་ཐ་མ་4%་དེ་ཨ་ནི་ས་གི་མིང་དང་ད་མི་དང་དེ་དང་འབྲེལ་བ་སྒང་ནས་མི་གི་མིང་སྒང་ནས་ང་བྱུང་ཡོད་རེད། ད་ཟེར་ནས་སྒང་མ་དེ་ག་རེ་ཞིག་འགྲེལ་བཤད་བྱས་མེད་ལབ་ན། དབྱིན་ཇིའི་སྐད་ཡིག་ལབ་འདི་ག་འདྲ་ག་འདྲ་སེ་བྱུང་ཡོད་མེད། འོ་དེ་འདྲའི་གི་ད་ངོ་སྤྲོད་བཟོ་འདྲ་བོ་ཞིག་རེད། དེ་གཅིག་ཨ་ནི་དབྱིན་ཇིའི་སྐད་ཡིག་དེ་དབྱིན་ཇིའི་གི་ལོ་རྒྱུས་ནང་ལ་ད་ཅིག་འདྲ་མི་འདྲ་བྱུང་བསྡད་པ་དེའི་གི་དུས་ཚོད་དེ་ང་ཚོ་བོད་པ་གི་ལོ་རྒྱུས་ལ་བྱས་པ་ཡིན་ན་སྐབས་ག་དུས་ག་དུས་ཁེལ་འདུག་འོ་ད་དེ་ཁུ་གི་ཡིན། ད་ནི་སྔ་རབས་དབྱིན་ཇི་གི་ཡི་གེ་དེ་དང་དེང་སང་གི་དབྱིན་ཇི་གི་ཨ་ནི་སྐད་ཡིག་འདི་གཉིས་བར་ལ་རྦད་དེ་བར་ཐག་ཆེ་རེད། ཨ་ནི་གནའ་སྔ་མ་སྔ་མ་གི་དབྱིན་ཇི་དེ་སྐད་ཡིག་ཤི་ཚར་རྒྱུ་གྲས་སུ་བརྩི་རེད་ཟེར་ཏེ་གོང་དུ་བཤད་ཟིན་པ་དེ་བྱས། ཨ་ནི་དབྱིན་ཇི་རྙིང་པའི་དུས་སྐབས་ཀྱི་ཨ་ནི་དབྱིན་ཇི་རྙིང་པ་གི་ཡི་གེ་དེ་དེང་སང་གི་མིའི་ལག་ན་ཧ་གོ་མ་རེད། འོ་དེ་ག་རེ་ལབ་ན་ད། གནའ་སྔ་མོ་སྔ་མོ་གི་དབྱིན་ཇི་དང་དེང་སང་གི་དབྱིན་ཇི་གཉིས་བར་ནི་རྦད་དེ་ནི་བར་ཐག་ཆོད་བསྡད་པ། འོ་དེ་འདྲ་ཅིག་རེད། ཡིན་ན་ཡང་སྐབས་འདི་དབྱིན་ཇི་རྙིང་པ་གི་དུས་སྐབས་དང་དེང་སང་གི་དུས་སྐབས་ནི་ང་ཚོའི་བོད་ཀྱི་ལོ་རྒྱུས་ཁྲོད་བསྡུར་ནས་ཡོང་བ་ཡིན་ན། ད་དུས་རབས་དགུ་པ་རེད། དུས་རབས་དགུ་པ། ཁྲི་རལ་པ་ཅན། ཨ་ནི་ཁོ་ཁྲི་ལོ་འཁོད་པའི་ནི་ལོ་དགུ་པ་དེ་ལ་ག་རེ་ཡོད་རེད་ལབ་ན་བོན་ཞང་གི་རྡོ་རིང་། བོན་ཞང་རྡོ་རིང་གི་ནི་ཡི་གེ་ཚང་མ་ང་ཚོ་ཧ་གོ་གི་རེད། ཀློག་ཐུབ་ཀྱི་ཡོད་རེད། ཡིན་ན་ཡང་དེ་ལ་ཁྱད་པར་ཏོག་ཙམ་ཡོད་རེད། འོ། དེ་བྱས། ལགས་སོ། ཨ་ནི་ད་ལྟ་འདི་ལ་ནི་ཨང་ཀི་རྒྱབ་བྱས་པ་འདི་ག་རེ་ལབ་ན། འོ་ཤང་རྡོ་རིང་གི་ནི་ནུབ་ངོས་ཡོངས་སུ་ཡོད་པའི་ཡི་གེ་དེ་གི་ནི་ཐིག་ཕྲེང་གི་གྲངས་ཀ་རེད། འདི་སྐབས་སུ་ངས་ག་རེ་ཞུ་སྙིང་བྲོ་སོང་ལབ་ན། འདི་ལ་འདི་རྣམ་རྒྱལ་གྲྭ་ཚང་གི་སྐད་ཆ་བཤད་ཡོད་མེད་ལ། ཁོ་རང་གིས་ནི་ཆེད་མངགས་ཕྱི་ལོ་2005་དང་6་དེ་བ་ནས་ནི་ཕ་ཡུལ་ལ་ཕེབས་བྱས། འདི་ཚོ་ཚང་མ་ཡིག་ཐོག་ལ་བཀོད་བྱས། ང་རང་གི་སྐུ་ངོ་ནས་ཁོ་རང་ལ་དཔེ་ཐུགས་རྗེ་ཆེ་གནང་ཞུ་ཡོད། དེ་ད་ལྟ་ཡང་དཔེ་ལ་ལགས་སོ། ལགས་སོ། འོ་དེ་རེད། ནི་ད་འདི་ག་རེ་བསྟན་གྱི་ཡོད་ལབ་ན། གནའ་སྔ་མོ་སྔ་མོ་གི་ནི་ཕྱི་ལོ་དུས་རབས་9་པའི་ནང་ལ་ཡོད་བསྡད་པ་ཡི་གེ་དེ་ད་ལྟ་ང་ཚོ་ཀློག་ཐུབ་པ་དེ་སྐད་ཆ་བཤད་ཀྱི་ཡོད། ཨ་ནི་ད་འདི་འོག་ནས་འདི་ནང་ནས་ནི་ཅིག་ཚིག་རྐང་ཁ་ཤས་ཤིག་མར་རྡོག་རྡོག་བྱས། ཨ་ནི་དེ་དང་ང་ཚོ་དེང་སང་གི་བོད་ཡིག་འབྲི་སྟངས་རང་བྱས་ནས་དེ་གཉིས་བར་ལ་ཁྱད་པར་ག་རེ་བཟོས་འཇུག་ཨ་ནི་དེ་ལྟ་གི་ཡོད། འོ་འདི་ཚང་མ་ནི་རྡོ་རིང་སྒང་གི་ནི་ཡི་གེ་བྱས། ད་འདི་རེད། ཨ་ནི་ཚུར་ཤོག་ལ་ཡོད་པ་འདི་འོན་ཤང་རྡོ་རིང་ལ་ག་རེ་ཡོད་པ་ད་ག་རང་ནི་ཚིག་ད་བྱས། ད་དེའི་ནང་ལ་ནི་ཁྱད་པར་ག་རེ་རེད་ལབ་ན། ད་སྐད་ཡིག་ལོག་པ་ཁ་ཤས་འདུག་ད་ག་ཚོད་ད་མཐོང་བསྡད་པ་ག་རེ་ལབ་ན། ད་དགག་སྒྲ་མེ་དང་མེད་དེ་ཚོ་ལ་ནི་ད་མ་ཡ་བཏགས་བཞག་ཡོད་རེད། ད་ང་ཚོ་གཅིག་བྱས་ན་འདི་ལ་དེབ་འདུག་ནི་ཡོད་མེད་རྣམས་ལ་ཡོད་དེ། མ་ནི་ར་ན་བཏགས་ན་མ། ད་གཅིག་བྱས་ན་ཡིག་ནོར་ཡིན་སྲིད་ཀྱི་རེད། དེ་ཙམ་མ་གཏོགས་ཨ་ནི་དམིགས་བསལ་དམིགས་བསལ་གྱི་ཁྱད་པར་མི་འདུག་ཡིན་ན་ང་ཚོ་ག་རེ་ཡིན་ན་ཆ་ཚང་བ་ཀློག་ཐུབ་ཀྱི་རེད། ཨ་ནི་གོང་དུ་ནི་ཤེས་རིག་གི་ནི་རྒན་ལགས་གསུངས་པ་ནང་བཞིན་རེད། ང་ཚོ་གི་ནི་བོད་ཀྱི་སྐད་ཡིག་འདི་ལ་སྐད་ཡིག་གཞན་དང་མ་འདྲ་བའི་དངོས་གནས་དྲང་གནས་ཅིག་སྲོག་ལ་ཟེར་ནས་ཅིག་སྲོག་ཁུངས་ནང་ནས་གནས་ཐུབ་བསྡད་པ་དེ་ག་རེ་ཟེར་ཧ་གོ་རེད་ལབ་ན། ད་ལོ་ངོ་1000་ཡན་གྱི་ནི་ཡི་གེ་དེ་ང་ཚོ་དེ་རིང་ཁ་སང་ལ་ཡིན་ན་ང་ཚོ་གོ་བ་ལེན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ནི་ཡི་གེ་འབྲི་སྟངས་ཀྱི་གཟུགས་ལ་སྲོལ་དེ་ལ་ནི་ཁྱད་པར་དེ་དེ་འགྲོ་རེད། དེ་མ་གཏོགས་རྩ་བའི་ཆ་ནས་འགྱུར་བ་ཐེབས་ཡོད་མ་རེད། ཡིན་ན་ཡང་ད་ལྟ་སྐད་ཆ་བཤད་དགོས་ཡ་ཞིག་ག་རེ་ལབ་ན། སྐབས་དེ་དུས་ནི་ཕལ་ཆེར་སྐད་གསར་བཅད་ནུས་པ་གི་ཤུགས་རྐྱེན་ཐེབས་ཡོད་ཀྱི་མ་རེད། གང་ཡིན་ཟེར་ན་སྐབས་དེ་དུས་ནི་ཁྲི་རལ་པ་ཅན་ཁྲི་ལ་ཁུར་ནས་ལོ་9་ཙམ་མ་ཤི་འགྲོ་གི་ཡོད་མ་རེད། འོ་དེ་ཞིག་ཡིན། ལགས་སོ། ནི་ད་དུས་རབས་6་པ་གི་མཇུག་ལ་ནི་དབྱིན་ཇིའི་ས་ཆ་དེ་ལ་ག་རེ་ལབ་ན་ཡེ་ཤུ་གི་ཆོས་དར་བ་རེད། ད་ག་ནང་བཞིན་ཡང་དེ་དང་འདྲ་བོ་འདྲ་བོ་ག་རེ་ལབ་ན། ཨ་ནི་རྒྱ་གར་ནས་བོད་ལ་ནང་ཆོས་དར་ཡ་དེ་ཕལ་ཆེར་ད་ཕྱི་ལོ་དུས་རབས་7་པ་གི་དཀྱིལ་དེ་བ་ལ་ངོས་འཛིན་བྱས་པ་དེ་ནི་བོད་གཉིས་བར་ལ་ཡང་ལོ་ཚོད་ག་ནས་ཡང་ཁྱད་པར་ཞེ་དྲག་ཞེ་དྲག་མི་འདུག་ཡག་པོ་ཞེ་དྲག་མི་འདུག་ལགས་སོ། དེ་བྱས་ཨ་ནི་བོད་ཀྱི་རྒྱལ་པོ་ཨ་ནི་ཁྲི་སྲོང་ལྡེ་བཙན་དང་ཨ་ནི་ཁྲི་རལ་པ་ཅན་དེ་ཚོའི་སྐབས་སུ་ག་རེ་ལབ་ན། ད་གནའ་སྔ་མོ་སྔ་མོ་གི་དབྱིན་ཇི་ལུང་པ་དེ་ལ་གནའ་བོའི་འཇར་མན་ནུབ་རྒྱུད་དང་ཨན་གལ་དང་སེག་སན་དེ་ཚོ་གིས་ནི་བཙན་འཛུལ་བྱས། དེ་ལ་ཨ་ནི་དབྱིན་ཇི་གི་སྐད་དེ་ལ་མི་རིགས་གཞན་པ་སྐད་ཀྱི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཡིན་ན་ཡང་སྐབས་དེ་དུས་བོད་ཀྱི་སྐད་ཡིག་དེ་རྒྱ་གར་གྱི་ལེགས་སྦྱར་སྐད་དང་མཉམ་དུ་བརྡ་སྤྲོད་ཀྱི་རྣམ་གཞག་གཏན་ལ་འབེབས་ཞུ་ཞིག་ཆགས་ཡོད། དེ་བྱས་ཨ་ནི་ད་སྤྱི་ལོ་1866། ད་འདི་ག་རེ་ལབ་ན་ཧྥ་རན་སི་ནི་དབྱིན་ཇི་དབང་སྒྱུར་བྱེད་ཡག་གི་དུས་ཚོད་ཅིག་རེད། དེ་ནི་ག་རེ་ལབ་ན་ད་དབྱིན་ཇི་བར་མ་གི་འགོ་ཚུགས་རེད། དབྱིན་ཇི་བར་མ་གི་འགོ་ཚུགས། ཨ་ནི་དུས་ཚོད་འདི་ལ་ང་ཚོ་བོད་པ་གིས་ག་རེ་བྱེད་འདུག་ལབ་ན། ལྷ་བླ་མ་ཞང་ཇོ་བོ་དང་ལོ་ཙཱ་བ་རིན་ཆེན་བཟང་པོ་སོགས་ཀྱིས་ནི་ད་སྐད་གསར་བཅད་གསུམ་པ་དེ་ནི་དེ་ག་ལ་ཞབས་འདེགས་གནང་རིམ་པ་དེ་གི་དུས་ཚོད་དང་མཉམ་དུ་སྐྱེལ་ཐུབ། དེ་བྱས་ཨ་ནི་ད་སྤྱི་ལོ་1200་ཐམ་པ་ཡིན་མིན་དེ་བ་ལ་ག་རེ་ལབ་ན། ནི་དབྱིན་ཇི་ལ་ནི་ཆབ་སྲིད་ཀྱི་འཕོ་འགྱུར་བྱུང་རེད། དེའི་དབང་གིས་ཨ་ནི་ཧྥ་རན་སིའི་སྐད་ཉམས་པ་དང་དེ་ཚོ་ཚང་མ་ཉམས། ཨ་ནི་དབྱིན་ཇིའི་སྒང་ལ་ནི་རྩོམ་ཡིག་བྲིས་བྱས་པ་དེ་ཚོ་ལ་ནི་མཐོང་ཆེན་པོ་བྱས། འོ་དེ་འདྲ་ཞིག་ཆགས་རེད། དེ་ནས་སྤྱི་ལོ་1258། དེ་ལ་ད་ག་རེ་ལབ་ན་ད་དབྱིན་ཇིའི་གཞུང་གི་ནི་ཁྲིམས་ཀྱི་ཡིག་ཆ། འོ་དེ་གི་ནང་ལ་ག་རེ་གཏན་འབེབས་བྱས་འདུག་ལབ་ན། ཁྲིམས་ཀྱི་ཡིག་ཆ་ཐོག་མ་དེ་དབྱིན་ཇིའི་གཞུང་འབྲེལ་རང་གི་ངོས་ནས་ཨ་ནི་ད་ཡིག་ཆ་ཐོག་མ་འདྲ་བོ་ཅིག་ཆགས་ཡོད་རེད། དེ་བྱས་ཨ་ནི་དུས་རབས་14་པའི་ནང་དུ་བྱོན་པའི་ད་ཆ་སར་ལབ་འདུག་ད་ཧ་ལས་པ་གི་དེ་རེད། རྩོམ་པ་པོ་སྐད་གྲགས་ཆེན་པོ་དེ་འདྲ་ཡིན་ས་རེད། ད་ཁོ་རང་གི་ལོ་ཚིགས་བྱས་ན་1343་ནས་1400་ཐམ་པ་བར་དུ། ཨ་ནི་ཁོ་རང་གིས་ག་རེ་བྱས་རེད་ལབ་ན། དབྱིན་ཇི་གི་སྐད་ནང་ལ་དབྱིན་ཇི་གི་སྐད་དང་ཡི་གེ་དེ་གཉིས་མཉམ་དུ་སྦྱར་ནས་ནི་ཁོ་བེད་སྤྱོད་བཏང་ནས་རྒྱ་ཆེན་པོ་ཆགས་རེད། དེ་ནས་སོང་ཙང་ཁོ་ལ་ནི་དབྱིན་ཇི་གི་ཡིག་ཐོག་རྩོམ་ཡིག་གི་ནི་ཕ་ཚབ་ལ་འབོད་ཀྱི་ཡོད་རེད། དེ་བྱས་ཨ་ནི་ད་སྤྱི་ལོ་1362་ལོ་ན་ དབྱིན་ཇི་རྒྱལ་པོ་ད་གསུམ་པ་ག་རེ་ལབ་ན་ད་ཨེ་ཌི་ཝར་ཌི་ལབ་འདུག་ད་ཁོ་རང་གི་དུས་ཚོད་བརྗེས་པ་ཡིན་ན་སྐབས་དེ་དུས་ང་ཚོ་བོད་ཀྱི་མཁས་པ་ལ་ཨ་ནི་རྗེ་ཙོང་ཁ་པ་དབུ་ལྔ་གི་དུས་ཚོད་དེ་འདྲ་ཞིག་རེད་ཤག་དེ་ལ་ག་རེ་ལབ་ན་ད་དབྱིན་ཇི་རྒྱལ་པོ་གསུམ་པ་དེ་གིས་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་དབྱིན་ཇི་རང་སྒང་ནས་གཏམ་བཤད་བྱས་རེད། དབྱིན་ཇི་རང་གི་སྒང་ནས་གཏམ་བཤད་བྱས་ཡ་དེ་དབྱིན་ཇིའི་གཞུང་འབྲེལ་རང་གི་ངོས་ནས་ཨ་ནི་གཞུང་འབྲེལ་གྱི་ངོས་ནས་དབྱིན་ཇི་རང་བེད་སྤྱོད་བཏང་བ་དེ་ཐོག་མ་ལ་ངོས་འཛིན་བྱེད་ཀྱི་རེད། དེ་བྱས་ནས་དེའི་རྐྱེན་བྱས་ནས་ད་དེ་ཚོ་གི་རྐྱེན་བྱས་ནས་དུས་རབས་14པ་རྫོགས་རྗེས་ཨ་ནི་དབྱིན་ཇི་གི་རྒྱལ་རྒྱུད་ཚང་མ་གིས་ནི་དབྱིན་ཇི་གི་སྐད་ཆ་བེད་སྤྱོད་བཏང་ཐུབ་པ་བྱུང་རེད། ད་དེའི་དུས་ཚོད་སྐྱེ་གང་དུ་བྱས་པ་ཡིན་ན་ད་རྗེ་ཙོང་ཁ་པ་དགུང་ལོ་ལྔ་གི་དུས་ཚོད་དེ་འདྲ་ཞིག་རེད་ཤག་ཨ་ནི་ད་དེའི་རྗེས་ནས་ཕྱི་ལོ་1600ཇི་མི་ཞེས་ད་དེ་ང་ཚོ་དགའ་ལྡན་ཕོ་བྲང་གི་དབང་དུ་བྱས་པ་ཡིན་ན་གོང་ས་སྐུ་ཕྲེང་བཞི་པ་རེད། ཡོན་ཏན་རྒྱ་མཚོ་མཆོག་དགུང་ལོ་15གི་དུས་སྐབས། དེ་ལ་ག་རེ་ལབ་ན་ད་དབྱིན་ཇི་གི་ཚིག་མཛོད་ཐོག་མ། དབྱིན་ཇིའི་ཚིག་མཛོད་ཐོག་མ་བ་དེ་པར་སྐྲུན་བྱས་རེད། ད་འདི་དབྱིན་ཇིའི་ཚིག་མཛོད་ཐོག་མ་བྱས་ན་འོག་ལ་ཡོད་བསྡད་པ་དེ་ད་དབྱིན་ཇི་ཆ་ཚང་བའི་ཚིག་མཛོད་ཐོག་མ་དེ་འདྲ་ཞིག་ལབ་བྱས་ཡོད། དེའི་སྐད་ཀྱི་འཕེལ་འགྲིབ་ལ་བརྟེན་ནས་ང་ཚོ་བོད་པ་གི་ནི་ག་རེ་ལབ་དགོས་རེད། སྐད་ཡིག་གི་འཕེལ་འགྲིབ་ལ་ནི་སྡོམ་ཚིག་རྒྱག་ཐུབ་ཀྱི་མི་འདུག་ཞུ་ཡ་དེ་ཡིན། ཨ་ནི་ཕྱོགས་གཅིག་ནས་ག་རེ་ལབ་ན། ཁ་སང་ནི་དེའི་སྐད་ཆ་བྱུང་རེད། དེང་སང་ཕྱི་རྒྱལ་ཁག་ལ་ད་ཐམས་ཅད་ཐམས་ཅད་ནི་དབྱིན་ཇི་སྒང་ལ་ཕབ་ཀྱི་ཡོད་རེད། ཨ་ནི་དེ་གི་དབྱིན་ཇི་གི་སྐད་སྒྱུར་བ་དེ་ཚོ་ནང་གི་ནི་ད་གང་ལ་རི་མོ་བྲིས་རྒྱུ་དེ་བརྒྱ་ཆ་90སྐོར་ཅིག་གིས་བོད་སྐད་ཤེས་ཀྱི་མ་རེད་ཟེར། ཨ་ནི་ཁོ་ཚོ་དེ་གི་སྒྲུབ་བྱེད་ག་རེ་རེད་ལབ་ན། དབྱིན་ཇི་རྙིང་པ་དང་དེང་སང་གི་དབྱིན་ཇི་གཉིས་ཀྱི་འབྲེལ་བ་མེད་པ་ནང་བཞིན། བོད་ཀྱི་ལོ་རྒྱུས་ཁྲོད་ཀྱི་སྐད་གསར་བཅད་ཀྱི་ནི་ཤུགས་རྐྱེན་ཐེབས་ཚར་རྒྱུ་དང་དེང་སང་གི་ནི་བོད་ཡིག་གཉིས་ལ་ཨ་རེད། དེང་སང་གི་བོད་ཡིག་དང་སྐད་དེ་ཚོ་ལ་འབྲེལ་བ་ཡོད་མ་རེད། དེ་མིན་པ་ངས་གོང་དུ་ཞུས་ཚར་བ་ཡིན། དེ་ལ་ད་དམིགས་བསལ་གྱི་ནི་བཤད་མི་དགོས་པ་བྱས། དེ་འདྲ་ཞིག་རེད་ཤག་ད་དེ་འདྲ་སོང་ཙང་ཨ་ནི་དེ་ནས་ཞོར་དུ་ག་རེ་ཞུ་ནས་འགྲོ་སོང་ལབ་ན། དངོས་གནས་དྲང་གནས་ངས་གོང་དུ་བཤད་ཚར་ཡིན། ང་ཚོ་ཅིག་གཞོན་སྐྱེས་མང་པོ་ཞིག་གིས་ནི་མེས་པོ་དམ་པ་དེ་ཚོ་ཅུང་ཡག་པོ་བྱུང་མི་འདུག་ལབ་ཡ་དེ་བསམ་ཚུལ་དང་ཅིག་དེ་འདྲའི་རིགས་མང་པོ་ཞིག་བྱུང་གི་ཡོད་རེད། དེ་རྦད་དེ་རྩ་བ་ཉིད་ནས་རེད་མི་འདུག་དངོས་གནས་དྲང་གནས་ཅིག་སྐབས་དེ་དུས་སྤྱི་ལོ་དུས་རབས་བདུན་པ་དང་བརྒྱད་པའི་སྐབས་ལ་ད་ང་ཚོ་བོད་པ་རང་གི་ཐག་ཉེ་ས་བྱས་ན་ནི་དེ་ལ་ཡོད་བསྡད་པ་དེ་ག་རེ་རེད་ལབ་ན་ད་ལྟ་གྲུབ་སྐོར་རེད། ད་སྐབས་དེ་དུས་ཀྱི་ལྟ་གྲུབ་སྐོར་དེ་རྩ་འཛུགས་དང་སྤྱི་པའི་སྒོ་ནས་ང་ཚོས་ནང་འདྲེན་བྱེད་ཐབས་རེད། ཡིན་ན་ཡང་དེང་སང་ང་ཚོ་ཚན་རིག་གི་དུས་ཚོད་དང་ནི་མཉམ་དུ་འཁེལ་བསྡད་ཡོད་རེད། ཡིན་ན་ཡང་འདིའི་བར་ལ་ང་ཚོ་སྟོང་ཆ་ཆེན་པོ་ཞིག་ལྷག་བསྡད་ཡོད་རེད། ད་དེ་ག་རེ་ལབ་ན་སྔ་མ་དེ་ཚོ་ཅུང་མི་འདུག་ལབ་ཡ་དེ་དུས་སུ་ནི་སོ་སོ་ཁ་ཐོག་པོ་རྒྱག་ཐུབ་པ་འདི་ཚོ་ཆགས་འདུག་དངོས་གནས་དྲང་གནས་བྱུང་བ་ཡིན་ན་ད་ལྟ་ང་ཚོ་ཚན་རིག་དུས་ཚོད་ལ་སྐྱེས་བསྡད་ཡོད་རེད། ཚན་རིག་སྒང་ལ་ལག་རྗེས་བཞག་དགོས་རེད། ཡིན་ན་ཡང་དེ་ཐུབ་ཀྱི་ཡོད་མ་རེད། ད་ཟེར་ནི་ད་དུས་ཚོད་དབང་གིས་ནི་ཚར་བཞག་རེད། ཐུགས་རྗེ་གནང་།